རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་གསེར་གྱི་གཟེངས་རྟགས་འདི་ཐེངས་མ་25་པ་འདི་རྡ་རམ་ས་ལ་ཨ་ནི་རྡ་སྟེང་བོད་ཁྱིམ་གྱི་རྩེད་ཐང་དུ་རྩེ་གི་ཡོད་རེད། ཨ་ནི་ད་ལན་ང་ཚོ་རྩེད་འགྲན་འདི་ནང་རུ་ཁག་ཁ་འཛིན་ཐོག་མ་བྱས་པ་ན་24་འཛུལ་ཞུགས་བྱེད་མཁན་འདུག་ཅེས་ཐོ་བཀོད་ཡོད་པ་རེད། ཨ་ནི་དེ་ནས་ད་ལྟ་ཅིག་གི་སྤོག་ར་གི་ཊིམ་རུ་ཁག་འདི་ཨ་ནི་ད་ལན་རྩེད་འགྲན་ནས་གོ་སྒྲིག་ཡ་ཁ་སང་འཛུལ་ཞུགས་བྱེད་ཐུབ་མི་འདུག་ཟེར་ནས་ཁོ་རང་ཚོ་མར་ཕྱིར་འཐེན་བྱས་བྱས་ད་ལྟའི་ཆ་ལ་ཊིམ་23་ཡོད། ཨ་ནི་ཨ་རི་དང་ཨ་ནི་ཁེ་ན་ཌ་ནས་ཊིམ་གཅིག་བྱས། ཨ་ནི་ཡུ་ཀེ་ནས་ཊིམ་གཅིག་འདུག་བྱས་ནས་ཁྱོན་བསྡོམས་ཨ་ནི་ནེ་པཱལ་ནས་ཊིམ་གཅིག་བྱས། ཨ་ནི་གཞན་པ་ཚང་མ་ཨ་ནི་རྒྱ་གར་གྱི་ས་ཕྱོགས་ཁག་ས་ནས་འདུག་བྱས་ནས་ཁྱོན་བསྡོམས་23་བྱས་ནས་འཛུལ་ཞུགས་གནང་གི་ཡོད་རེད། དམིགས་བསལ་གྱི་ཨ་ནི་ཅིག་བོད་ཁྱིམ་གྱི་ད་ལྟ་བར་དུ་རྩེད་རིགས་ཚོགས་པ་ལ་ལོ་15་ལྷག་ཙམ་གྱི་ཨ་ནི་མཐུན་རྐྱེན་དང་རྒྱབ་སྐྱོར་དེ་འདྲ་གནང་བ་དེ་བཀའ་དྲིན་རྗེས་དྲན་དང་ཨ་ནི་རྒྱལ་ཡུམ་དམ་པ་དང་དེ་འདྲའི་གི་ད་གང་ལྟར་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ད་ལན་རྩེད་ཐང་དེ་ཡར་རྒྱས་བཏང་རྗེས་འབུམ་20་མན་ཞིག་འདུག་སེ་འགྲོ་སོང་བཏང་བཞག་ཡོད་རེད། ཨ་ནི་ད་ལན་རྒྱལ་ཡུམ་ཆེན་མོའི་རྩེད་འགྲན་རྐང་རྩེད་སྤོ་ལོའི་གསེར་གྱི་གཟེངས་རྟགས་འདི་ལ་དམིགས་བསལ་གྱི་ད་རྩེད་འགྲན་པ་ཚོ་ལ་ཅིག་ཁ་ལོ་བ་དེ་སླེབས་པའི་སྐབས་བསྡད་པའི་སྐབས་སུ་ཨ་ནི་ཅིག་འགྲོ་སོང་བཏང་ཡ་གི་དངུལ་རིན་པ་ཅིག་ཉི་མ་ཉི་མ་སྒོར་མོ་400་400་ཞལ་ལག་འདོན་བྱས། ཨ་ནི་ཊིམ་ལ་ཨ་ནི་སྡེ་ཚན་གྱི་འདི་ལ་1500་ཞིག་འདུག་སེ་ཕུལ་ཡས་ཀྱི་གཏན་འཁེལ་བྱུང་བ་རེད། ཨ་ནི་ད་ལྟ་ང་རང་ཚོ་གི་རྡ་རམ་ས་ལ་རྐང་རྩེད་སྤོ་ལོའི་རུ་ཁག་གི་གནས་སྟངས་དེ་ག་འདྲས་ཡིན་ལབ་པ་ཡིན་ན། ད་ལྟའི་ཆ་ལ་ཡ་ཨ་ནི་ནམ་རྒྱུན་དང་མ་འདྲ་བ་ཨ་ནི་ཅིག་ག་ལབ་དགོས་རེད། གྲ་སྒྲིག་ད་ཡག་པོ་ཅིག་བྱེད་ཐུབ་ཡས་ཀྱི་ང་ཚོ་གི་འབད་བརྩོན་བྱེད་དང་བྱེད་བཞིན་པ་ཡིན། ཡ་ང་ཝིག་ཊོ་རི་ཡ་FC གི་ཀེབ་ཊེན་ལབ་ཡོད། ཨ་ནི་ད་ལོ་ང་རང་ཚོ་ད་མ་ཝིག་ཊོ་རི་ཡ་FC ཊིམ་དེ་ཨ་ནི་པེག་ཊིས་ད་ཞེ་དྲག་ཞེ་དྲག་བྱས་རག་མ་སོང་། ཡིན་ནའི་ད་ང་རང་ཚོ་ཚང་མ་ཊིམ་ཚང་མ་རོ་ད་ཐོབ་ཀྱི་ཡིན་ལབ་ཤོར་གྱི་ཡིན་ལབ་མཁན་ད་ཡོད་མ་རེད་རོ། ཨ་ནི་ད་ང་རང་ཚོ་ད་ང་རང་ཚོ་ཚང་མ་ཊིམ་ཚང་མ་གི་ཧུར་ཐག་འབད་ཐག་བྱས་ནས་ད་མེཆ་དེ་ཕའི་ནལ་མེཆ་ལྔ་སླེབས། ཕའི་ནལ་སླེབས་ལ་མེཆ་ལྔ་སྟོ། དེ་མེཆ་ལྔ་དེ་དངོས་གནས་ཡག་པོ་རྩེ་ནས་ད་སྐབས་དེ་སྐྱ་ཡ་ཊྲའི་བྱེད་ཀྱི་རེད་བ། ཚང་མ་ཊིམ་ཚང་མ་ངོས་ནས་ད་སྤུ་གུ་ཚང་མ་ཡང་སི་ཊར་རེད། ཨ་ནི་ཤུགས་ཡག་པོ་བརྒྱབ་མེཆ་དེ་ཐོབ་ཡ་རེ་བ་འགྲོ་བྱེད་ནས་ཤོར་དེ་འདྲ་ལ། གང་ལྟར་རྩེད་འགྲན་འདི་ནང་ལོགས་ལ་བྱ་དགའ་དང་པོ་གཉིས་པ་འདི་ཚོ་ཚང་མ་བྱ་དགའ་སྦྱིན་བདག་དམིགས་བསལ་གྱི་ཐོག་མ་དཔེར་ན་ཅིག་ཐོབ་མཁན་གྱི་ཅམ་པིན་གྱི་བྱ་དགའ་དེ་ས་ཁུ་ཚང་ཁོ་རང་ཚོ་གི་ནང་མི་གི་སུད་སི་ནས་སྦྱིན་བདག་བྱས། བྱ་དགའ་གཉིས་པ་དེ་ད་ལྟ་ཅིག་གི་ང་ཚོ་མཁན་པོ་བྱམས་པ་ལགས་ཁོ་རང་གི་ཆོས་ཚོགས་ནས་འདུག་བྱས་ནས་གཉིས་པ་དེ་ལ་འབུམ་1་བྱས། ཐོག་མ་ཐོབ་མཁན་དེ་ལ་ཨ་ནི་འབུམ་1་དང་20། དེ་ཞོར་རྩེད་འགྲན་དེ་ཞོར་གསུམ་པ་བཞི་པ་དེ་ལ་སྟོང་ཕྲག་25་དང་30་བར་བྱས། ཨ་ནི་ཀོ་ཊར་ཕའི་ནལ་ལེན་མཁན་ཚང་མ་ལ་ཁྲི་གཅིག་གཅིག་འདུག་བྱས་ནས་རྔན་པ་འདུག་ཕུལ་ཡ་རེད། དེ་ནང་རྩེད་མོ་རྩེ་བའི་རིང་ལ་ཨ་ནི་བེ་སི་ཊི་པི་ལེ་ཡར་བྱས། ཊོབ་སི་ཀོ་རར། ཨ་ནི་རྩེད་འགྲན་གྱི་གོལ་ཀར་ཡག་ཤོས། ཨ་ནི་ཕེར་པི་ལེ་ཊིམ་རྩེད་འགྲན་རུ་ཁག་ཡག་ཤོས། འདུག་བྱས་ནས་རིམ་པ་ཁག་འདུག་བྱས་ནས་བཟོས་བྱས་ད་རེས་རྩེད་འགྲན་འདི་ད་གྲ་སྒྲིག་འདི་འདུག་སེ་ཞུས་ཞུས་ཞུས་ཡིན། གཟིགས་མོ་གཟིགས་མཁན་པ་དེ་ཚོ་གིས་ཡང་མཚམས་རེ་ཅིག་རྩེད་མོ་རྩེ་བའི་སྐབས་སུ་ཨ་ནི་ཡང་ནི་མ་ཅིག་ཅ་ལག་གཡུག་ཡས་དང་བོ་ཊལ་གཡུག་ཡས་དང་ཨ་ནི་ཆང་རག་བཏུང་ནས་ཡོང་ཡས་དང་ཨ་ནི་རྩེད་མོ་རྩེ་མཁན་ཚོ་ལ་འདུག་བྱས་ནས་རྒྱག་རེས་བསླང་ཡས་དང་འདི་འདྲའི་གི་རིམ་པ་ཁག་སྔོན་མ་མང་པོ་ཞིག་བྱུང་ཡོད་རེད། དེ་ནི་ད་ལྟའི་དེ་ལ་དེ་འདྲ་ཡོང་གི་རེད་ད་ཞུ་གི་མེད་དེ། ཡིན་ནའི་མ་ཡོང་བའི་ཨ་ནི་དེ་སྔོན་འགོག་དང་དེ་འདྲའི་ཆེད་དུ་མི་མང་ཚོ་ལ་ད་རེས་རེ་འདུན་ཞུ་གི་ཡོད། གང་ཞེ་ན་རྩེད་མོ་རྩེ་ཐོབ་ཤོར་དེ་རྩེད་མོ་གི་ཁ་འགྲོ་སྟངས་རང་ཆ་བ་གཅིག་ཐོབ་གི་གཅིག་ཤོར་གི་རེད་དེ། ཡིན་ནའི་གལ་ཆེ་ཤོས་དེ་རྒྱབ་སྐྱོར་གནང་བ་ཆེད་དུ་རྒྱབ་སྐྱོར་གནང་སྟངས་དང་རྒྱབ་སྐྱོར་གནང་ཡས་དེ་ཡུལ་ལུགས་ཚུལ་དུ་ཞིག་ཡག་པོ་ཞིག་ཨ་ནི་དམིགས་བསལ་དུ་གོང་ས་མཆོག་གིས་བཀའ་སློབ་ཡང་དང་ཡང་གནང་གི་ཡོད་རེད། འདི་གི་བཀའ་སློབ་དེ་ཚོ་སེམས་ལ་བཞག་བྱས་ཨ་ནི་ད་ལན་རྩེད་མོ་འདི་ཚགས་ཚུད་པོ་ཡོང་ཡས་དང་འདི་ཚོ་ཐོག་ལ་ཕྱག་རོགས་གནང་རོགས་བྱེད་ཅེས་ནས་འབོད་སྐུལ་ཞུ་ཡས་ཡིན།